བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ང་ཚོའི་བཅར་འདྲི་ལེ་ཚན་ནང་དུ་དཔེ་ཁྲིད་རྒན་དང་དགེ་བཤེས་ལྷ་རམས་པ་ངག་དབང་སྐལ་བཟང་ལགས་གདན་འདྲེན་ཞུས་ཡོད། ང་ཚོས་དགེ་བཤེས་ལགས་སུ་དགའ་ལྡན་ཁྲི་པ་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུ་རྒྱུ་ཡིན། དགེ་བཤེས་ལགས་ཐོག་མར་ང་ཚོའི་བཅར་འདྲི་ལེ་ཚན་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ་རྒན་ལགས། དེ་ནས་ནམ་རྒྱུན་ང་ཚོ་གི་ངག་རྒྱུན་ལ་ད་ལྟ་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ལབ་ནས་དེ་འདྲའི་ཟེར་སྲོལ་ཡོད་རེད། དེ་འདྲ་པ་སོང་ཙང་ཡིན་ན་ཡང་དགའ་ལྡན་ཁྲི་པ་ཟེར་བ་དེ་ད་ལྟ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དང་རི་བོ་དགེ་ལྡན་པ་ལ་ཆ་མཚོན་ན་གཙུག་རྒྱན་ལྟ་བུ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་པ་སོང་ཙང་ཡོན་ཏན་ཡོད་པ་ཙམ་གྱིས་ད་ལྟ་དགའ་ལྡན་ཁྲི་པ་གནང་ཆོག་ཡ་དེ་འདྲ་ཞིག་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་དེ་འདྲ་པ་སོང་ཙང་དགེ་བཤེས་ལགས་ཀྱིས་ད་ལྟ་དགའ་ལྡན་ཁྲི་པ་གནང་བ་ལ་ཆ་རྐྱེན་ག་རེ་ཚང་དགོས་རེད། ད་ནང་བཞིན་གྱི་བརྒྱུད་རིམ་ག་འདྲ་ཞིག་འགྲོ་དགོས་རེད། དེ་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ལགས་སོ། ད་ཐོག་མ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་མཁས་གྲུབ་དགེ་ལེགས་དཔལ་བཟང་པོ་གཞན་གྱི་བུམ་བཟང་ནས། དཔའ་བརྟུལ་ཡིད་ཀྱི་ཚོགས་ཀྱི་བྱེད་པོ་གང་། མི་འཇིགས་སེང་གེའི་ཁྲི་ལ་དབང་བསྐུར་བ། རྒྱལ་བ་གཉིས་པའི་རྒྱལ་སྲས་ཆོས་ཀྱི་རྗེ། མ་ཕམ་བླ་མ་གཉིས་པའི་རྗེས་གཅིག་ཟེར་ནས། དགའ་ལྡན་ཁྲི་རབས་རིམ་བྱོན་ལ་ཡང་གུས་ཕྱག་སྔོན་དུ་བཏང་ནས། དེ་ནས་དགའ་ལྡན་ཁྲི་པ་གི་བྱུང་རིམ་དེ་ག་རེ་རེད་ཟེར་ན། དང་པོ་གདན་ས་ཆེན་པོ་གང་ཡང་རུང་བ་གཅིག་ལ། དེ་ནས་གཞུང་ཆེན་བཀའ་པོད་ལྔ་གི་གསན་བསམ་མཐར་ཕྱིན་པ་མཛད་ནས། དེ་ནས་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས། དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་པ་ཙམ་དུ་མ་ཟད་པ། དེ་ནས་རྒྱུད་གྲྭ་སྟོད་སྨད་གང་རུང་གཅིག་ལ་ཕེབས་ནས། ཨ་ནི་ཆོས་ཐོག་བསྐོར་ནས་རྒྱུད་པ་རྣམས་ལ་ཡང་སྔགས་ཀྱི་གསན་བཞེས་མཛད་དགོས་ཀྱི་རེད། སྔགས་ཀྱི་གཞུང་ལུགས་ཆེན་པོ་དེ་ཚོ་གསན་བསམ་མཐར་ཕྱིན་ནས། དེ་ནས་རྒྱུད་པ་རྣམས་ལ་ཡང་ཆོས་ཐོག་བསྐོར་ནས། དེ་ནས་རྒྱུད་གྲྭ་སྟོད་སྨད་ཀྱི་དགེ་བཤེས་ལྷ་རམས་པའི་མཚན་ཐོ་རིམ་པས་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་། དེ་ནས་དེ་གའི་ག་རེ་ཟེར་གི་རེད། བླ་མ་དབུ་མཛད་དང་མཁན་རིན་པོ་ཆེ་གི་ཁྲི་ལ་ཡང་ཕེབས་ཡག་གི་ཕྱག་རྟགས་དེ་ཞུ་དགོས་ཀྱི་རེད། ཕྱག་རྟགས་དེ་ནས་རྒྱུད་གྲྭ་སྟོད་སྨད་གང་ཡང་རུང་བ་གི་དེ་ནས་དེ་ཡང་དེའི་རྒྱུད་གྲྭ་སྟོད་སྨད་ལ་ཀྱི་སྔགས་གསན་གཟིགས་མཛད་པ་ཙམ་མ་ཡིན་པ། རྒྱུད་པ་གྲྭ་ཚང་ཁོ་རང་ནང་ལ་ཡང་བྱུང་རིམ་མང་པོ་ཅིག་ཡོད་རེད། དེ་ནས་ཆོས་ཐོག་བསྐོར་ནས་སྔགས་ཀྱི་གསན་བསམ་མཐར་ཕྱིན་ནས། ཨ་ནི་སྔགས་ཀྱི་ཁྲི་ཀ་ཅོ་ཟེར་དུས་ཡི་གེ་ལ་དམ་བཅའ་བཞག་ནས། འོ་ཡང་དེ་འདྲའི་གི་མཛད་རིམ་མང་པོ་ཅིག་ཡོད་རེད། དེ་དག་མཚམས་ཆད་གྲུབ་ཚར་ནས་ཨ་ནི་རྒྱུད་པ་གི་དགེ་བསྐོས་ལངས་དགོས་རེད། ཨ་ནི་དེ་འདྲའི་ཚར་མཁན་ཅིག་ལ་ཨ་ནི་མཚན་ཐོ་རིམ་པས་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡིད་ཆེས་དབྱིངས་གཟིགས་ཀྱི་ཐོག་ནས་ཨ་ནི་བླ་མ་དབུ་མཛད་ཀྱི་ཕྱག་རྟགས་ཕེབས། བླ་མ་དབུ་མཛད་ལོ་གསུམ་གནང་ནས་ཨ་ནི་རྒྱུད་པའི་གི་ཆོས་ཐོག་ཁག་གི་སློབ་དཔོན་མཛད་ནས། ད་དེ་ནས་མཛད་རིམ་མང་པོ་ཡོད་རེད། དེ་ཚར་ནས་ཨ་ནི་རྒྱུད་པ་གི་མཁན་རིན་པོ་ཆེ་ཕེབས་ནས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་རྗེ་ཤེས་རབ་སེང་གེ་ལ་གནང་བཞག་མཁན་གྱི་གསང་བ་འདུས་པ་གི་རྒྱུད་འགྲེལ་ཆེན་མོ་འགྲེལ་པ་བཞི་སྦྲགས་ཟེར་གི་རེད། དེ་གི་འཆད་ཉན་དང་ཨ་ནི་གསང་བདེ་འཇིགས་གསུམ་གཞན་ཡང་སྔགས་ཀྱི་འཆད་ཉན་རླབས་ཆེན་པོ་དེ་འདྲ་མཛད་ནས་ལོ་གསུམ་གྱི་རིང་ལ་ཡང་ཨ་ནི་མཁན་པོ་གི་ཁྲི་ལ་ཡར་ཕེབས། ཨ་ནི་མཁན་ཟུར་ཆགས་ནས་རིམ་པས་དེ་ནས་རྒྱུད་གྲྭ་སྟོད་སྨད་ཀྱི་མཁན་ཟུར་མང་པོ་ཡོད་རེད། ད་དེ་འདྲ་ཡོད་པའི་ནང་ནས་ཨ་ནི་རིམ་པས་བྱས་ནས་སླར་ཡང་དེ་ནས་རྒྱུད་སྟོད་གྲྭ་ཚང་ནང་ནས་འོ་དེ་ནས་ཡང་མཁན་ཟུར་ཕེབས་མཁན་ཅིག་ཡིན་ན་ཤར་པ་ཆོས་རྗེ་ལ་ཕྱག་རྟགས་ཕེབས། རྒྱུད་སྨད་ཀྱི་ཁོངས་གཏོགས་ནས་ད་དེ་འདྲའི་ཡང་མཐར་སོན་མཁན་ཅིག་ཡིན་ན་དེ་ནས་བྱང་རྩེ་ཆོས་རྗེ་གི་མཚན་སྙན་བཞེས་ནས་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤེས་དབྱིངས་གཟིགས་ཀྱི་ཕྱག་རྟགས་རིན་པོ་ཆེ་ཕེབས། ཨ་ནི་དེ་འདྲས་བྱེད་དགོས་རེད། ཨ་ནི་ཤར་པ་ཆོས་རྗེ་དང་བྱང་རྩེ་ཆོས་རྗེ་གང་རུང་གཅིག་ལ་ཕེབས་ཚར་དེ་ནས་ལོ་བདུན་བདུན་གྱི་སྟེང་ནས་ཨ་ནི་དགའ་ལྡན་ཁྲི་པ་གི་རིགས་འཁོར་ཡོང་གི་རེད། དེ་ཡང་ཤར་བྱང་ཆོས་རྗེ་ནས་ཨ་ནི་རིས་མེད་བྱས་ནས་ཕེབས་དགོས་ཡ་དེ་འདྲས་རེད། དེ་འདྲས་ཡིན་ཙང་ད་དགའ་ལྡན་ཁྲི་པ་རིགས་གཅིག་ནས་ཕར་ཧ་ཅང་གི་ཡི་གེ་ལ་ཀྱི་ཤར་པ་ཆོས་རྗེ་ཡང་ལོ་14་བཏང་དགོས་ཡ། བྱང་རྩེ་ཆོས་རྗེ་ཡང་ལོ་14་གནང་དགོས་ཡ། དེ་འདྲའི་རིམ་པ་ཞེ་པོ་ཅིག་གི་ཐོག་ནས་ཡར་འགྲོ་དགོས་ཀྱི་རེད། དེ་འདྲ་ཡིན་ཙང་ད་འདི་ནས་རི་བོ་དགེ་ལྡན་པའི་གི་རི་བོ་དགེ་ལུགས་པའི་གི་ད་དགའ་ལྡན་ཁྲི་ལ་ཕེབས་ཟེར་ཡ་དེ་ཧ་ཅང་གི་དེ་ཨ་ནི་ཅིག་མཁས་བཙུན་བཟང་གསུམ་འཆད་རྩོད་རྩོམ་གསུམ་གང་ག་ལ་ཐོགས་པ་མི་མངའ་བ་ཅིག་ཏུ་མ་ཟད་ད་སྒྲུབ་པའི་བསྟན་པ་རྒྱལ་མཚན་མཛད་མཁན་འོ་དེ་འདྲ་ཞིག་དགོས་ཀྱི་ཡོད་རེད་ད། དེ་འདྲ་ཡིན་ཙང་ད་ང་ཚོ་དགའ་ལྡན་ཁྲི་ལ་ཡར་ཕེབས་ར་གི་རིམ་པ་དེ་བརྒྱུད་རིམ་མདོར་བསྡུས་པ་ཅིག་ཞུས་ན་དེ་འདྲ་རེད་ཞུ་ཡ་ཡིན། ལགས་སོ་དགེ་བཤེས་ལགས། དེ་ནས་ད་ལྟ་དགའ་ལྡན་ཁྲི་ཐོག་105་པ་ཉེ་ཆར་ད་ལྟ་ཁྲི་སྟོན་མཛད་ཚར་ཟེར་རེད། དེ་འདྲ་མ་སོང་ཙང་ད་བར་ད་ལྟ་དགའ་ལྡན་ཁྲི་པའི་གི་ལམ་ལུགས་ད་ནི་ལོ་ག་ཚོད་ཙམ་འགྲོ་གི་ཡོད་རེད། ད་ནང་བཞིན་གྱི་ད་ལྟ་རི་བོ་དགེ་ལྡན་པ་ལ་མཚོན་ན་དགའ་ལྡན་ཁྲི་པ་དེ་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་རེད། ལགས། ད་དགའ་ལྡན་ཁྲི་པ་བྱུང་རིམ་གྱི་ལོ་རྒྱུས་ཞུས་པ་ཡིན་ན་ད་རྗེ་རིན་པོ་ཆེ་དགོངས་པ་ཆོས་དབྱིངས་སུ་ཐིམ་ནས་དེ་ནས་མཁས་གྲུབ་དགེ་ལེགས་དཔལ་བཟང་པོ་དང་འདུལ་འཛིན་གྲགས་པ་རྒྱལ་མཚན་ལ་སོགས་པ་ཨ་ནི་འབྲོག་རི་བོ་དགེ་ལྡན་རྣམ་པར་རྒྱལ་བའི་གླིང་གི་སྐྱེས་བུ་དམ་པ་མང་པོ་ཅིག་གིས་གསོལ་བ་བཏབ་ནས་རྒྱལ་ཚབ་དར་མ་རིན་ཆེན་དེ་ནས་དགའ་ལྡན་ཁྲི་ལ་ཡང་རྗེ་རིན་པོ་ཆེ་གིས་གསེར་ཁྲི་ལ་མངའ་གསོལ་བྱས་ནས་བཟུང་སྟེ་ད་ལྟ་བར་ད་ལོ་600་ལྷག་ཙམ་ཕྱིན་པ་རེད། དེ་ནས་མར་ཁྲི་རིམ་བྱོན་གྱི་ཐོག་ནས་བར་མ་ཆད་པ་ཁྲི་ཐོག་105་པ་བར་ལ་ཐུག་ཐུབ་ཡོད་རེད། ད་དགའ་ལྡན་ཁྲི་པ་དེ་རི་བོ་དགེ་ལྡན་པ་ལ་ཆ་བཞག་པ་ཡིན་ན་ད་རྗེ་རིན་པོ་ཆེ་གི་ཀྱི་སྐུ་ཚབ་ཟེར་ན་འཇམ་མགོན་རྒྱལ་བའི་གདུང་ཚབ་ཆེན་པོ་ཟེར་ནས་བརྗོད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རི་བོ་དགེ་ལྡན་པའི་ ཨ་ནི་གདན་ས་ཆེན་པོ་ནས་བཟུང་སྟེ་དགོན་ཆེ་ཕྲ་ཆུང་སོགས་ཡོད་དོ་ཅོག་གི་ད་ག་རེ་ཟེར་བསྟན་པའི་མངའ་བདག་ཟེར་ཡ་དེ་དེ་འདྲ་ཆགས་དགོས་རེད། དེ་འདྲ་ཡིན་ཙང་ཨ་ནི་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་ཕྱི་རུ་ཉན་ཐོས་སྤྱོད་པ་ཞི་ཞིང་དུལ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་ཁྱེར། བློ་བཟང་རྒྱ་ཡི་བསྟན་པ་ཟེར་ཡ་ཨོ་དེ་འདྲའི་གི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་གི་འཛིན་སྐྱོང་སྤེལ་གསུམ་བྱེད་ཡ་གི་ཐུགས་འགན་ཆ་ཚང་བཞེས། ཨ་ནི་དེ་ཡང་དེ་ཅིག་རི་བོ་དགེ་ལུགས་པ་ཡིན་ནོ་ཅོག་གི་ནི་གཙུག་རྒྱན་དུ་དབང་བསྐུར་བསྡད་པ་དེ་འདྲའི་ཡིན་ཙང་ད་དེ་ཧ་ཅང་གི་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨོ་དེ་འདྲ་ཞུ་ཡ་ཡིན། ལགས་སོ། དེ་ནི་ད་ལྟ་གོང་ས་མཆོག་གིས་ད་ལྟ་དགའ་ལྡན་ཁྲི་པའི་ཁྲི་ཐོག་105་པའི་ཕྱག་རྟགས་དེ་ག་དུས་བསྩལ་ཡོད་མེད་དང་ག་འདྲས་བསྩལ་ཡོད་མེད། ད་ནང་བཞིན་གྱི་ད་ལྟ་ཁྲི་ཐོག་105་པ་ལ་བསྩལ་དགོས་པའི་རྒྱུ་མཚན་ག་རེ་ཡིན་མེད་དེའི་སྒང་ལ་ཅིག་གསུང་རོགས་བྱེད་དང་། ད་དེ་བསྩལ་ཡ་དེ་ད་ཁ་སང་ང་ཚོ་ཡོངས་གྲགས་བྱས་པ་མ་བྱས་པ་ཡིན་ན་ཁ་སང་ཕྱི་ཟླ་11་པའི་ཕྱི་ཚེས་4་5་དེ་འདྲ་ཅིག་ལ་མ་ཡོངས་གྲགས་མ་དགའ་ལྡན་ཁྲི་ཐོག་ཁང་ནས་དེ་འདྲའི་གི་དཔེ་བརྒྱུད་བསྒྲགས་གནང་སོང་། ཡིན་ན་ཡང་དངོས་གཞི་དེ་ག་དུས་གནང་ཡོད་ན་ཁ་སང་ཁྲི་ཐོག་104་པའི་ཨ་ནི་ཡང་དགོངས་པ་ཞུ་དགོས་རེད། དེ་ཡང་ཞུ་མཇལ་བཅར་ཞུ། ཨ་ནི་དེ་དགོངས་པ་ཞུ་ཚར་རྒྱལ་བ་རིན་པོ་ཆེ་དེ་ནི་མ་བསྩལ་ཡོང་གི་རེད། ད་བསྩལ་དགོས་པའི་རྒྱུ་མཚན་ད་གིན་ཞུས་པ་ནང་བཞིན་ཁོ་རང་ཤར་བྱང་གི་ཆོས་རྗེ་ནས་རིམ་པས་ཅན་དུ་ཡར་ཕེབས་ཡག་གི་རིང་མིན་སླེབས་ཡོང་གི་རེད། ད་གིན་ཁྲི་ཐོག་104་པ་དེ་ཨ་ནི་བྱང་རྩེ་ཆོས་རྗེ་ནས་ཡར་ཕེབས་ཡོད་རེད། དེ་ཡིན་ཙང་ད་ཤར་རྩེ་ཆོས་རྗེ་མཚུངས་མེད་ཤར་པ་ཆོས་རྗེ་གི་ཐོག་ནས་ཡར་ཕེབས་དགོས་ཡ། ཡང་བསྐྱར་རིང་མིན་ཨ་ནི་བྱང་རྩེ་ཆོས་རྗེ་ལ་ཡང་རིང་མིན་གྱིས་ནས་ཕེབས་དགོས་པ་ཡིན་ཙང་ད་དེ་ཁོ་རང་ག་རེ་ཟེར་གི་རེད། ཤར་པ་ཆོས་རྗེ་དེ་ཁྲི་ལ་ཕེབས་ཡ་དེ་ཨ་ནི་ཕ་གི་ལ་ག་རེ་ཟེར་གི་རེད། ཅིག་རྒྱུ་རྐྱེན་ར་གང་ག་མཚམས་བསྡད་པ་ངེས་པར་དུ་ཕེབས་དགོས་ཡ་དེ་འདྲ་ཆགས་ཡོད། ལགས་སོ། དེ་ནས་ད་ལྟ་དགའ་ལྡན་ཁྲི་པ་ཁྲི་ཐོག་105་པ་ད་ལྟ་རྗེ་བཙུན་བློ་བཟང་རྡོ་རྗེ་མཆོག་ད་ལོ་དགུང་ལོ་ག་ཚོད་ཙམ་ཕེབས་ཀྱི་ཡོད་མེད་དང་། ད་ནང་བཞིན་ཁོང་གིས་སློབ་སྦྱོང་བརྒྱུད་རིམ་ཟེར་ན་མི་འདུག་གང་ལྟར་གྲྭ་པ་གྲྭ་རྐྱང་བྱས་ནས་དགའ་ལྡན་ཁྲི་པའི་བར་གྱི་འཆད་རྩོད་རྩོམ་གསུམ་རེད། ད་ལྟ་མཁས་བཙུན་བཟང་གསུམ་གྱི་ལོ་རྒྱུས་ཟེར་ན་མི་འདུག་དེ་སྙིང་བསྡུས་ཀྱིས་གསུང་རོགས་བྱེད་དང་། ལགས་སོ། ད་དགུང་ལོ་80་གྲངས་ནས་ཕེབས་དགོས་རེད། ད་ཁོང་ད་སྐུ་ཚེ་རྣམ་ཐར་མདོར་བསྡུས་ཀྱིས་ཞུས་པ་ཡིན་ན་གསན་བསམ་མཛད་སྟངས་དེ་ཚོ་ཐོག་ལ་ཡ་ཅིག་ཞུས་པ་ཡིན་ན་དེ་ནི་རེད། སྤྱིར་བཏང་ཁོང་འཁྲུངས་ཡུལ་དེ་བོད་རྒྱལ་ཁབ་ཆེན་པོ་ཤར་ཕྱོགས་སྨར་ཁམས་ཚ་ལོ་རྫོང་གཞིས་གྲོང་། དེ་ནི་གཞིས་ཁོངས་ལ་ཡ་ཟི་འབྲུ་ཐེག་ཆེན་གླིང་ཟེར་གི་རེད། དེ་གའི་བྱང་མ་གཙང་རིགས་ནང་པ་ཟེར་གི་ཡབ་གཞིས་དེ་དེ་རེད། ཨ་ནི་ཡབ་མགོན་པོ་ཚེ་རིང་དང་ཡུམ་ཚེ་ལྷ་གཉིས་ཀྱི་སྲས་སུ་འཁྲུངས། ཨ་ནི་ཁོང་སྐུ་ཆུང་དུས་ནས་ད་རབ་ཏུ་བྱུང་བ་དེ་འདྲའི་ལས་པའི་བྱུང་དུས་ཀྱི་ངེས་འབྱུང་གི་རང་ཆས་སུ་ཡོད་དེ་ངས་དེ་འདྲ་ཅིག་ཡོངས་གྲགས་གསུང་གི་འདུག་ཨ་ནི་ཁོང་གྲྭ་ས་ལ་ཕྱག་དཔེ་གཟིགས་ཡག་གི་ཆེད་དུ་ཡར་གསང་སྟོད་ཀྱི་ཡར་ཕེབས་འགྲོ་ཡ་དེ་འདྲ་གསུང་གི་འདུག་ཨ་ནི་གྲྭ་ས་སླེབས་དུས་སྒང་ནས་དཔལ་ནཱ་ལེནྡྲ་རྙིང་པ་དཔལ་ལྡན་འབྲས་དཀར་སྤུངས་པའི་ཆོས་སྡེ་ཆེན་པོ་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་དཔལ་ལྡན་ཚོགས་ཁང་ཁང་ཚན་ནང་ལ་ཡར་ཆོས་ཞུགས་མཛད་ནས། ད་དེ་ནས་ཐོག་མ་ཁོང་གི་ཡོངས་འཛིན་འདྲ་དེ། དེ་ནས་ང་ཚོ་རྗེ་བདག་ཉིད་ཆེན་པོའི་གི་རྩ་བའི་བླ་མ་དང་སློབ་མ་གཉིས་ཀ་ལ་གྲགས་དེ་ནས། ཨ་ནི་བླ་མ་དབོན་པ་བརྩོན་འགྲུས་སེང་གེ་གི་སྐྱེ་ཕྲེང་དུ་གྲགས་པ་སྟོད་མཚམས་སྤྲུལ་སྐུའམ་ཚོགས་ཁང་བླ་མ་རིན་པོ་ཆེ་འཇམ་དཔལ་འཕྲིན་ལས་ཡོན་ཏན་རྒྱ་མཚོ་ཟེར་ཡ་དེ་ཁོང་གི་ཞབས་འོག་ལ་གཏུགས་ནས། ཁོང་གི་དྲུང་ནས་དེ་ནས་རབ་བྱུང་གི་སྡོམ་པ་བཞེས། ཚེ་སྔ་མ་དགེ་ཚུལ་གྱི་སྡོམ་པ་བཞེས། འོ་དེ་འདྲ་བྱས་ནས། ཚོགས་ཁང་བླ་མ་རིན་པོ་ཆེ་འཇམ་དཔལ་འཕྲིན་ལས་ཡོན་ཏན་རྒྱ་མཚོ་གི་དྲུང་ནས། ཨ་ནི་རབ་བྱུང་གི་སྡོམ་པ་བཞེས་པ་ཡིན་ཙང་ཁོང་གི་མཚན་དངོས་གནས་དེ་ད། རབ་བྱུང་གི་མཚན་དེ་རེད། འཇམ་དཔལ་མཁས་བཙུན་རེད། བློ་བཟང་རྡོ་རྗེ་ཟེར་ད་ཁོང་གི་མཚན་གཞན་ཡོངས་གྲགས་དེ་བེད་བཏང་དགོས་རེད། དེ་འདྲ་རེད། ཡིན་ཙང་ཁོང་གི་དྲུང་ནས། དེ་ནས་བསྡུས་གྲྭ་སློབ་གྲྭ་ནས་བཟུང་སྟེ་ནི་ཕྱག་དཔེ་གཟིགས་འགོ་བཙུགས། ད་ག་ནང་བཞིན་སྤྲེའུ་བྲག་མགོ་བ་དགེ་བསོད་ནམས་མགོན་པོ་དང་། དེ་ནས་ཚོགས་ཁང་ཁང་ཚན་གྱི་ཕྱིས་སུ་བློ་གསལ་གླིང་མཁན་རིན་པོ་ཆེ་མཁན་ཟུར་དགེ་བཤེས་ཐུ་བོ། དེ་ནས་སྟག་ར་རིན་པོ་ཆེ། ཤར་པ་ཆོས་ཀྱི་སྟག་ར་རིན་པོ་ཆེ་དེ་ཚོ་གི་དྲུང་ནས་ད་གཞུང་ཆེན་སློབ་གཉེར་བྱེད་ཡག་གི་འགོ་བཙུགས་ནས་དེ་འདྲ་རེད། ཨ་ནི་ཕར་ཕྱིན་འཛིན་གྲྭ་ཡན་དེ་བ་ནས་དུས་ལོག་བྱུང་ནས་ཨ་ནི་རྒྱ་གར་ལ་བཙན་བྱོལ་དུ་ཕེབས་ནས། འོ་དེ་ནས་རྒྱ་གར་ལ་ཚུར་ཕེབས་ཚར་དུས་དེ་ནས་ཚོགས་ཁང་མཁན་ཟུར་རིན་པོ་ཆེ་དགེ་བཤེས་ཐུ་དམ་པ་གི་དྲུང་དུ་སླར་ཡང་མཚན་བཟང་འཕྲོ་མ་མཛད་ཡ་དང་། ད་ག་ནང་བཞིན་གྱི་བློ་གསལ་གླིང་གི་མཁན་ཆེན་ཕ་ར་མཁན་ཆེན་དགེ་པད་མ་རྒྱལ་མཚན་དང་། ཤར་ཁུག་མཁན་རིན་པོ་ཆེ་དགེ་ཉི་མ་རྒྱལ་མཚན། རྒྱལ་རོང་མཁན་ཟུར་འཇམ་དཔལ་བསམ་འཕེལ། འོ་དེ་ཚོ་གི་དྲུང་ནས་ཡང་དེ་ནས་གཞུང་ཆེན་བཀའ་པོད་ལྔ་གི་གསན་བསམ་མཐར་ཕྱིན་པ་མཛད་ནས། འོ་དེ་འདྲའི་གནང་ནས། ཨ་ནི་བཙན་བྱོལ་ནས་སླེབས་ཚར་དུས། ད་ལྟ་ཁྲི་རིན་པོ་ཆེ་གི་བསྙེན་རྫོགས་སྡོམ་པ་བཞེས་ས་དེ་ཡོངས་འཛིན་གླིང་སྤྲུལ་རྡོ་རྗེ་འཆང་སྐུ་གོང་མ་གི་དྲུང་དུ་རེད། དེ་ནས་གྲངས་ཚིག་ཁམས་སྐོར་དགེ་འདུན་གྱི་དབང་ཟེར་ཉེས་མེད་ཕུན་ཚོགས་སྒོ་ནས་བསྙེན་པར་རྫོགས་ནས། དེ་ནས་རྒན་ལ་ཡང་ཐུན་མོང་མ་ཡིན་པ་ཨ་ནི་བླ་རྒན་ཚོ་གང་གང་གི་ཅིག་ཐུགས་སྣང་དུ་སོང་བསྡད་ཡ་ཅིག་ལས་ནི་ད་ལྟ་གི་ཁོང་དཔེ་ཅིག་ག་རེ་ཟེར་གི་རེད། དེ་ནས་ཚུལ་ཁྲིམས་གཙང་མ་ཞེ་པོ་ཅིག་བསྙེན་རྫོགས་སྡོམ་པ་བཞེས་ནས་ཆོས་གོས་སྣ་བརྒྱ་དང་བྲལ་མ་མྱོང་བ། གཏོང་མ་དགོས་པ། འོ་དེ་འདྲས་ཀྱི་ཡོངས་གྲགས་བརྩི་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ཕྱག་དཔེ་གཟིགས་སྟངས་ཡིན་ན་ཡང་ཅིག་ གྲྭ་པ་གྲྭ་རྐྱང་གི་ཚུལ་དུ་གཟིགས་ཀྱི་ཡོད་རེད། རྒན་གྱི་རྣམ་ཐར་ཐུན་མོང་མ་ཡིན་པའི་ཅིག་ག་རེ་ཞུ་གི་ཡོད་རེད་ཟེར་ན། དཔེ་ཧ་ཅང་གི་ཅིག་གྲྭ་པ་གྲྭ་རྐྱང་རང་གི་ཚུལ་མཛད། དགེ་ཕྲུག་དེ་འདྲ་གི་སུ་མང་པོ་ཡོད་རེད་དེ། ཁོང་ལ་ཡང་ཅིག་ཕྱག་འཚལ་བ་དང་དེ་མཇལ་ཁ་བཅར་ཟེར་ཡང་མཉེས་པོ་བྱེད་གནང་གི་མ་རེད། ལོ་གསར་སྐབས་དེ་འདྲ་ལ་དགེ་ཕྲུག་ཚོ་མཇལ་ཁ་ཞུ་འགྲོ་དུས་སྒང་ལ། རྒན་དེ་ནི་ལོ་གསར་ཚེས་གཅིག་ཉིན་མི་གི་མ། རྒྱ་གར་གི་མི་གི། ང་ཚོ་འབྲས་སྤུངས་འོག་ལ་མ་དུར་ཁྲོད་ཅིག་ཡོད་རེད། དེ་ནི་མ་ཆེ། ཞལ་འདོན་གསུང་ཡ་ཁྱེད་ནི་བོད་འགྲོ་གི་རེད། མཇལ་ཁ་དེ་འདྲ་ཞུ་བཅུག་གི་མ་རེད། དེ་འདྲ་ཡིན་ཙང་ཆོས་དེ་འདྲའི་ཟང་ཟིང་དང་སྙན་པ་དང་བཀུར་སྟི་ལ་ཐུགས་ཆུད་ནས་མི་ཉན་ནས། ཨ་ནི་བྱ་བྲལ་བ། ཨ་ནི་སྤོང་བ་ཆེན་པོ་ཅིག་ཞུ་ཆོག་ཡ་དེ་འདྲ་ཡོངས་གྲགས་ཅིག་རེད། ཨ་ནི་དེ་ཡིན་ཙང་ཁོང་གི་གསན་བསམ་མཛད་པའི་བརྒྱུད་རིམ་ནང་ལ་ཡ་ད། དཔེ་སློབ་གཉེར་མཛད་ས་གི་ནང་ནས་གྲ་སྒྲིག་བྱེད་པ། གཞུང་ཆེན་བློ་འཛིན་གནང་ཡ། དཔེར་ན་དཔེ་ཕར་ཕྱིན་ལྟ་བུའི་སྐབས་སུ་དཔལ་འབྱོར་བསོད་ནམས་གྲགས་པའི་གསུང་ཨ་ནི་སྤྱི་དོན་ཆ་ཚང་ཐུགས་ཐོག་ལ་དཔེ་ཧྲག་ལ་སྐྱོར་དེ་ཡོད་མཁན། སྐྱོར་རྒྱུ་ཡོད་མཁན་དེ་འདྲས། ཨ་ནི་དབུ་མ་སེལ་བའི་སྐབས་སུ་དབུ་མ་འཇུག་པ་དང་དེ་ནི་དགོངས་པ་རབ་གསལ་གྱི་ས་བཅད་པ་སྦྱར་ནས་ནི་ཞལ་འདོན་གསུང་བསྡད་པ་དེ་འདྲས་ཡོངས་གྲགས་རེད། དེ་འདྲས་ཡིན་ཙང་གསན་བསམ་སློབ་གཉེར་མཛད་སྟངས་དེ་ཚོ་དེ་དཔེ་ཧ་ལས་པ་གྲྭ་པ་གྲྭ་རྐྱང་དང་བྱ་བྲལ་བ་དང་འོ་དེ་འདྲས་ག་རེ་ཡིན་ན་ཞུ་ཆོག་གི་རེད། དེ་འདྲས་མཛད་མཁན་གྱི་འོ་དེ་འདྲས་ཅིག་རེད། དེ་ནས་ཕར་ཆོས་འཆད་ཉན་རེ་ཆ་བཞག་ན་ཕྱག་དཔེ་ཁྲིད་ནས་སློབ་མ་ཅིག་བསམ་གྱིས་མི་ཁྱབ་པ་མང་པོ་ཁོང་གི་སློབ་མའི་གི་གྲས་ནས་མཁས་པ་ཡང་རྩེར་སོན་དེ་ནས་འོ་བྱ་བྲལ་བ་དང་དགེ་བཤེས་དང་མཁན་ལས་ཟུར་ལ་ཕེབས་དེ་ནས་ད་དེ་འདྲ་དཔག་ཏུ་མེད་པ་ཅིག་རེད་ཟེར། འོ་ད་གསན་བསམ་མཛད་ད་གི་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་རྒྱུད་པ་ལ་ཕེབས་ནས་གསང་སྔགས་ཀྱི་ཨ་ནི་ཅིག་ག་རེ་ཟེར་གི་གསན་བསམ་ཡང་རྒྱ་ཆེན་པོ་མཛད། སྤྱིར་བཏང་ནས་རྒན་རིན་པོ་ཆེ་དམིགས་བསལ་གྱི་ད་གྲྭ་ས་གི་གྲྭ་པ་ནང་ནས་ཅིག་ཆོ་ག་ཕྱག་ལེན་མཁས་པ་ཞེ་པོ་བརྩི་གི་རེད། དེ་ཡང་རྒྱུད་གྲྭ་སྟོད་སྨད་གཉིས་ཀ་གི་ཕྱག་བཞེས་དེ་ཚོ་ཐུན་མོང་མ་ཡིན་པ་སོ་སོ་ཨ་ནི་དེ་འདྲས་ཡོད་དེ་ནི་གཅིག་དང་། ཨ་ནི་རྒྱུད་པ་ལ་ཕེབས་ནས་བཟུང་སྟེ་ཁོང་ཅིག་ཆོས་འབྲེལ་ག་འདྲ་ཅིག་གསན་ཡོད་ན་དེ་ཚོ་ཁ་ཐུག་ཁ་ཐུག་བསྙེན་པ་བཏང་ནས་དེ་ནས་བསྙེན་ཆེན་ཞུ་ཡ་དེ་ཚོ་དཔེ་ད་ཕུལ་དུ་བྱུང་བ་འདི་འདྲས་རྣམ་ཐར་རྨད་དུ་བྱུང་བ་འདི་འདྲས་རེད་ཞུ་ཡ་ཡིན། ལགས་སོ། དེ་ནས་དགེ་བཤེས་ལགས་ཀྱིས་ད་ལྟ་རིན་པོ་ཆེ་ལ་གཞན་དང་མ་འདྲ་བ་ད་ལྟ་ཁྱད་ཆོས་གཙོ་བོ་འདྲ་བོ་ག་རེ་ག་རེ་གཟིགས་ཀྱི་ཡོད་ན། ངས་རིན་པོ་ཆེ་ལ་ཡང་ང་རང་རྒྱུས་ཚོད་ཅིག་བྱས་པ་ཡིན་ན། རྒན་ལ་ཡང་ཐུན་མོང་མ་ཡིན་པའི་ཅིག་ཁོང་རིགས་ལ་ག་རེ་རེད་ཟེར་ན། དེ་བླ་མ་བཤེས་གཉེན་དམ་པ་སུ་འདྲ་ཅིག་ལ་བསྟེན་པ་ཡིན་ན་ཡང་། ཨ་ནི་ཅིག་ཁོང་རིགས་དང་འཛིན་གྲྭ་གཅིག་པ་ཡིན་ན་འདྲ། བླ་མ་སྐྱེས་ཆེན་དམ་པ་སུ་འདྲ་ཅིག་དྲུང་ནས་ཡིན་ན་ཡང་ཆོས་གསན་ཡག་གི་ཨ་ནི་ག་རེ་ལབ་དགོས་རེད། བླ་མ་བསྟེན་ཡག་གི་དད་པ་དེ་ཐུན་མོང་མ་ཡིན་པ་ཡོད་མཁན་ཅིག་རེད། ག་རེ་ཟེར་ན། ཅིག་བླ་རྒན་ཚོ་གི་ནང་ལ་རྣམ་ཐར་གསུང་དུས་རྒན་ལ་ཐུན་མོང་མ་ཡིན་པ་དེ་གསུང་གི་འདུག་དེ་འདྲ་རེད་རེད་ཡ། ཧ་ཅང་གི་དཔེ་མན་ངག་ཕྱུག་པོ། དབང་ལུང་མན་ངག་ཞེ་པོ་གསན་ཐུབ་མཁན། ཐ་ན་རྒན་ཁོ་རང་དང་ཆོས་ར་ནང་འགྲོ་འདྲེན་དེ་ངའི་གྲྭ་པ་གྲྭ་རྐྱང་དེ་འདྲའི་རྩ་ནས་ཡ། ཨ་ནི་ཆོས་ལུང་ཞུ་དགོས་ཡ་དང་ཆོས་གསན་དགོས་ཡ་ན་ཁ་ཐུག་གསན་ཐུབ་མཁན། ཨ་ནི་དེ་ལ་བླ་མ་བསྟེན་ནས་བཤེས་གཉེན་བསྟེན་ཚུལ་དང་ཧ་ཅང་བཟང་པོ་རྗེས་བརྩི་གི་ཡོད། དེ་འདྲ་གཅིག་རེད། ཨ་ནི་གཉིས་ནི་རྒན་ལ་ཐུན་མོང་མ་ཡིན་པའི་གང་ག་གི་མཚུར་སྒོམ་དགྱེས་རྡོ་རྗེ་གྲུབ་ཐོབ་ཟེར་ནས་དེ་འདྲའི་གི་མཚན་གསོལ་གི་ཡོད་རེད། ཨ་ནི་ཆོས་དེ་འདྲའི་གི་སྙན་པ་བཀུར་སྟི་ཟང་ཟིང་ལ་ཐུག་མི་ཉན་མཁན་བརྒྱ་ཆ་100་ད་དེ་གཅིག་བྱས། ཨ་ནི་འཇིག་རྟེན་ཆོས་བརྒྱད་ཁྱོན་ནས་མེད་མཁན་ང་རང་ཐུན་མོང་མ་ཡིན་པ་དེ་མཇལ་གི་ཡོད། གཅིག་ཁོང་གི་འདྲ་ཆགས་ཆགས་དང་གཅིག་ཁེ་ཉམས་སྟོན་ཟེར་མཁན་འདྲ་རྩ་བ་ཉིད་ནས་ཡོད་མ་རེད་དེ། ཁོང་གྲྭ་པ་གྲྭ་རྐྱང་རང་གི་ཚུལ་དུ་འོ་དེ་འདྲའི་གནང་མཁན་གཅིག་ཨ་ནི་བཀའ་མོལ་གནང་ན་ཡང་གཅིག་ཁར་ཁ་ཐུག་མ་གནང་བསྡད་པ་མ་གཏོགས་དེ་འདྲའི་འདྲ་ཆགས་པོ་འདྲ་གཅིག་རྫིག་པོ་འདྲ་དེ་འདྲའི་གསུང་བསྡད་མཁན་གཅིག་མ་རེད། གྲྭ་པ་གྲྭ་རྐྱང་རང་ཚུལ་མཛད་བསྡད་མཁན། ཨ་ནི་སྒྲུབ་པ་ཉམས་ལེན་མཛད་སྟངས་དེ་ཧ་ལས་པ་གཅིག་ག་རེ་ཟེར་ན། རྒན་གྱིས་དབང་ལུང་མན་ངག་ག་འདྲ་ཞིག་གསན་པ་ཡིན་ན་དེ་མ་ཐག་ནས་ཐུགས་ཉམས་སུ་བཞེས་ནས་བསྙེན་པ་བཏང་ཡ། འོ་ད་དེ་ཚོ་ཐུན་མོང་མ་ཡིན་པ་གཞན་ལས་ཁྱད་པར་དུ་འཕགས་པ་ཅིག་ང་རང་དེ་འདྲ་མཇལ་གྱི་ཡོད་ཟེར་དེ་འདྲ་ཞུ་གི་ཡོད། ལགས་སོ། དེ་ནས་ད་ལྟ་རྒན་གྱིས་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་གྱི་བླ་མ་དང་སྐྱེས་ཆེན་དམ་པ་ཞིག་ལ་མཚོན་ན་གང་ལྟར་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་བརྩི་གི་ཡོད་ས་རེད། ད་ནང་བཞིན་ད་ལྟ་དགའ་ལྡན་ཁྲི་རིན་པོ་ཆེ་ཁོང་གིས་ད་ལྟ་དགེ་བའི་བཤེས་གཉེན་ག་ཚོད་ཙམ་ཚུལ་ཇི་ལྟར་བསྟེན་ཡོད་མེད་དང་། ད་ནང་བཞིན་དགེ་བའི་བཤེས་གཉེན་བསྟེན་ཚུལ་སྒང་ལ་ད་ལྟ་དགེ་བཤེས་ལགས་ཁྱོད་ཚོ་ལ་ཡང་དམིགས་བསལ་གྱི་བཀའ་སློབ་དེ་འདྲ་གནང་མྱོང་ཡོད་ན། ལགས། ད་ང་ཚོ་ནམ་རྒྱུན་ཕྱག་དཔེ་ཁྲིད་དུས་དགེ་བའི་བཤེས་གཉེན་བསྟེན་ཚུལ་སྐོར་ལ་ད་དཔེ་ཞེ་པོ་ཅིག་ཁོང་གིས་གཙིགས་ཆེན་པོ་བྱས་ནས་གསུངས་གནང་གི་རེད། དེ་རེད་རེད་དེ་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་ནས་འོ་དེ་འདྲའི་ཆགས་བསྡད་ཡོད་རེད། དཔེར་ན་ང་རང་ཚོ་ལོ་རྒྱུས་ཐོག་ཞུས་པ་ཡིན་ན་བྱང་ཆུབ་སེམས་དཔའ་རྟག་ཏུ་ངུས། བྱང་ཆུབ་སེམས་དཔའ་ནོར་བཟང་ཟེར་མཁན་དང་། ད་ག་ནང་བཞིན་གྱི་འབྲོམ་སྟོན་བརྒྱ་ཡི་འབྱུང་གནས་ཀྱིས་མཉམ་མེད་ཇོ་བོ་རྗེ་ཆེན་པོ་བསྟེན་སྟངས། མི་ལ་རས་པ་གིས་རྗེ་བཙུན་མར་པ་ལ་བསྟེན་སྟངས། དེ་ཚང་མ་ལོ་དེ་ནས་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་བཤེས་གཉེན་བསྟེན་ཚུལ་བསྟེན་སྟངས། མདོར་ན་བཤེས་གཉེན་བསྟེན་ཚུལ་ཇི་ཙམ་ཟབ་པ་དེ་གི་དཔེ་ཨ་ནི་བསྟན་འགྲོ་གི་དོན་རྒྱ་ཆེན་པོ་མཛད་ཐུབ་ཡ་དང་། ཨ་ནི་སྐུ་ཚེ་མཛད་པ་འཕྲིན་ལས་མཐར་ཕྱིན་པ་ཡོང་ཡ་དེ་ད་གཞུང་ལུགས་ནང་གསལ་བསྡད་པ་ནང་བཞིན་ལོ་རྒྱུས་ཀྱི་ཐོག་ལ་ཡང་དེ་འདྲའི་གསལ་བསྡད་མཁན་ཅིག་རེད། དེ་འདྲ་ཡིན་ཙང་རྒན་གྱིས་ཡང་དེ་གི་ཐོག་ལ་ཧ་ཅང་གི་དཔེ་བཤེས་གཉེན་བསྟེན་ཚུལ་ལ་ཟབ་པོ་དང་གཏིང་ཟབ་པོ་ཡོད་བསྡད་པ་ཅིག་ཨ་ནི་ཁོང་གི་ནམ་རྒྱུན་དེ་འདྲའི་བཤེས་གཉེན་བསྟེན་ཚུལ་ཤིན་ཏུ་དེ་འདྲའི་གི་ཟབ་པོ་ཡོད་མཁན་དང་། ཨ་ནི་གསང་སྤྱོད་གཉིས་ཀྱི་ཚུལ་གྱིས་བསྟེན་མཁན་གྱི་སྐྱེས་བུ་དམ་པ་མང་པོ་མཚན་བགྲངས་ནས་དེ་ནང་བཞིན་གནང་དགོས་ཀྱི་རེད་ཟེར་ཡ་དེ་འདྲ་གསུངས་མྱོང་ཡོད། དཔེར་ན་ང་ཚོ་དཔེ་ཁྲིད་འགྲོ་བའི་སྐབས་སུ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེ་དཔེ་བཤེས་གཉེན་བསྟེན་ཚུལ་ཞེ་པོ་ཅིག་རེད་གསུངས་ནས། རྒན་རིན་པོ་ཆེ་གིས་ཞེ་དྲག་གི་ཐུགས་ཧ་ལས་པ་གནང་གི་རེད། ཨ་ནི་དེ་འདྲ་དགོས་ཀྱི་རེད་ཟེར་ནས། དེ་འདྲའི་གི་དཔེ་བཞག་གནང་ནས་ང་ཚོ་ལ་ཡ་ཅིག་བཤེས་གཉེན་བསྟེན་ཚུལ་སྐོར་ལ་ཡང་ནས་ཡང་དུ་བཀའ་སློབ་གནང་བསྡད་ཡ་དེ་འདྲ་རེད། ཨ་ནི་རྒན་ཁོ་རང་གིས་ཡང་དེ་ནས་བླ་མ་དམ་པ་ཚང་མ་ཐུགས་མཉེས་པོ་སྒྲུབ་ཐུབ་ཡ་ཅིག་སྒྲུབ་པའི་མཆོད་པ་སྒོ་ནས་ངས་བཤེས་གཉེན་བསྟེན་ཚུལ་ཨང་དང་པོ་ཞིག་བརྩི་གི་ཡོད། རྒན་ རྔན་པ་བཏང་པ་ཡིན་ན་འདྲ་ག་རེ་ཡིན་ན་འདྲ་ཡ། དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་ཞབས་རིམ་གྱི་ཆེད་དུ་རྔན་པ་བཏང་ཤག་འདྲ། དེ་ནས་ད་ག་ནང་བཞིན་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་རེད། ད་ག་ནང་བཞིན་རྒན་ཁོ་རང་གི་ཕྱག་དཔེ་བྲི་ས་གི་ད་གིན་ངས་གོང་དུ་ཞུས་མ་ཐག་པའི་རྩ་བའི་བླ་མ་དེ་གས་ཀྱི་ཆེད་དུ་ཨ་ནི་པའི་རྔན་པ་བཏང་ཞལ་འདེབས་སྒྲུབ་གནང་འོ་དེ་འདྲའི་གནང་བསྡད་མཁན་ཅིག་རེད་ཟེར་ཞུ་ཡ་ཡིན། ལགས་སོ། དེ་ནས་ད་ལྟ་རིན་པོ་ཆེ་ཁོང་གིས་བསྟན་པ་དང་འགྲོ་བའི་དོན་དུ་ད་ལྟ་གདན་ས་གྲྭ་ཚང་ཁག་ལ་འཆད་རྩོད་རྩོམ་གསུམ་གྱི་ཐོག་ནས་སློབ་མ་བསྐྱངས་པ་ཙམ་མ་ཟད་ད་ལྟ་ཕྱི་རྒྱལ་ཁག་ཏུ་ཡང་མཛད་འཕྲིན་མང་པོ་བསྐྱངས་ཡོད་ས་རེད། བྱས་ཙང་དེའི་སྒང་ལ་ཅིག་གསུང་རོགས་བྱེད་དང་། ད་ཕྱི་རྒྱལ་ལ་ཡང་མང་པོ་ཟེར་ན་ད་ཞུ་གི་ད། ཤར་པ་ཆོས་ཀྱི་མཚན་སྙན་ཞུས་ནས་ད་གདན་འདྲེན་ཞུ་མཁན་མང་པོ་བྱུང་བ་རེད། ཆོས་ཚོགས་ཁག་ཐའེ་ཝན་དང་དེ་ཀོ་རི་ཡ་དང་ཨ་རི་དང་། ད་ཁེ་ན་ཌ་ལ་སོགས་པ་དེ་འདྲའི་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་སྒོ་མང་པོ་མཛད་སྒོ་མང་པོ་གི་ཐོག་ལ་ཕེབས། ཨ་ནི་དབང་གནང་ཡ་དང་ཆོས་འབྲེལ་མཛད་ཡ་ད་དགའ་ཆེན་མང་པོ་བྱུང་ཡོད་རེད། ད་ང་ཕྲ་ཞིང་ཕྲ་བ་དེ་ཞུ་ཐུབ་མ་སོང་། དེ་འདྲ་བྱས་ནས་གནང་ཡོད་རེད། དེ་ནས་ཁོང་གིས་ངེད་ཀྱི་དགའ་ལྡན་ཁྲི་པ་ག་འདྲ་ཅིག་ཡིན་ན་དེ་འདྲ་རེད། གྲྭ་ཚང་གི་དགའ་ལྡན་ཁྲི་པ་དེ་ང་རང་ཚོ་ཡང་ལྟ་སྟངས་གཅིག་ཏུ་མི་ཚོ་གི་ཅིག་དགའ་ལྡན་ཁྲི་ལ་ཡར་ཕེབས་ཚར་དུས་དེ་ཆོས་འཁོར་རྒྱ་ཆེན་པོ་བསྐོར་དགོས་ཡ་འདྲ་དང་དེ་འདྲའི་ཅིག་བསམ་ཚུལ་ཡོང་གི་འདུག་ད་དགུང་ལོ་མཐོ་དྲགས་འདུག་ཟེར་མཁན་འདྲ་ཡོད་རེད། དེ་ངས་ལྟ་ན་དེ་འདྲ་མ་རེད། རྒན་རྣམ་པ་ཚོ་གི་འཇམ་མགོན་རྒྱལ་བའི་རྒྱལ་ཚབ་ཇི་ནི་ཕེབས་ཡག་གི་ཆ་རྐྱེན་གང་ག་དེ་ཁྱོད་གཞོན་ནུ་དེ་ནི་རབ་ཏུ་བྱུང་ནས་བཟུང་སྟེ་གདན་ས་ཆེན་པོ་ལ་ཨ་ནི་ཕྱག་དཔེ་གཟིགས་པའི་སྐབས་སུ་དཀའ་ཐུབ་གནང་ཡག་གཞུང་ཆེན་གཟིགས་ཡག་སྐྱོར་སྦྱང་གནང་ཡག་ད་ག་ནང་བཞིན་སློབ་མའི་གི་ཚོགས་ལ་ཕྱག་དཔེ་བྲི་ཡག་དེ། དེ་ཡང་དཔེ་ཁྱོན་ནས་ཅིག་ཁྲི་མཐོན་པོ་ལ་བཞུགས་ནས་དེ་འདྲ་མ་ཡིན་པ་ཁ་ཉག་ལག་ཉག་གི་ཐོག་ནས་ཨ་ནི་ཡར་ལྟ་སྐྱོང་བྱས། དཔེར་ན་ང་ཚོ་བསྡུས་གྲྭ་ཟེར་ཡག་དེ་ཁྲིད་ཡག་དེ་ཚོ་ལ་ཧ་ཅང་གི་དཔེ་རིགས་ལམ་ཁྲིད་ཟེར་མཁན་དེ་ཨ་ནི་ག་རེ་ཟེར་གི་རེད། ད་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རིགས་ལམ་རྣམ་པར་དཔྱོད་པའི་རྣམ་དཔྱོད་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། དེ་ནས་གཞུང་ལུགས་གདམས་པ་ཞུ་ཡི་ཉམས་ལེན་གསུམ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་ཟེར་ཡག་གི་རྗེ་རིན་པོ་ཆེ་གིས་རིན་པོ་ཆེ་རྣམ་པ་གསུམ་བརྩི་ཡག་གི་རིགས་ལམ་བསླབ་ཡག་དེ་ཧ་ཅང་གི་དཔེ་དཀའ་ལས་བསྐྱོན། ད་ག་ནང་བཞིན་གྱི་སློབ་མའི་ཚོགས་མང་པོ་བསྐྱངས། དེ་བརྒྱ་ཕྲག་སྟོང་ཕྲག་ཟེར་ན་འགྲིག་གི་རེད། དེ་འདྲ་ལ་ཡ་ཨ་ནི་ཁོང་གི་ཕྱག་དཔེ་ཁྲིད་པའི་སྐབས་སུ་སློབ་མ་ཚོ་ལ་རིགས་ལམ་ཁྲིད་སྟངས་དེ་ཧ་ཅང་གི་ཐུགས་འགན་ཆེན་པོ་བཞེས་སྐུ་ལས་ཞེ་པོ་བསྐྱོན་ནས་ཕར་ཨ་ནི་སྐད་གྲགས་ཡོད་རེད། རྒན་རྡོ་རྗེ་རྩ་ནས་དེ་ནི་རིགས་ལམ་ཆགས་སོང་། རྒན་རྩ་དཔེ་ཁྲིད་འགྲོ་ནས་ང་རིགས་ལམ་ཆགས་སོང་། རྒན་གྱིས་དཔེ་དཀའ་ལས་བརྒྱབ་ནས་དཔེར་ན་ཁ་དོག་དཀར་དམར་ཁྲིད་དུས་རིག་པ་སྐྱོ་པོ་དེ་ཚོ་ལ་དམིགས་བསལ་ཕྱག་དཔེ་ཁྲིད་དུས་ཚུལ་རས་དཀར་པོ་དམར་པོ་དེ་འདྲའི་ཚོ་བསྒྲིགས་གནང་ནས་ཨ་ནི་མི་སོང་མི་ཤེས་ལབ་བསྡད་པ་དེ་འདྲའི་གི་དཀའ་ལས་བསྐྱོན། ཁ་ཤས་རིག་པ་རྟུལ་པོ་ཡིན་ན་ཡང་རྒན་རྩ་དཔེ་ཁྲིད་འགྲོ་ནས་དེ་ནི་རིགས་ལམ་ཆགས་ནས་ཕྱག་དཔེ་ཡག་པོ་ཆགས་སོང་ཟེར་ཡག་གི་ད་ལྟ་ང་ཚོ་གདན་ས་གི་མཁས་པའི་གི་ཁ་འཕྲོས་ལ་དེ་འདྲ་མང་པོ་གསུངས་བསྡད་མཁན་འདུག་དེ་འདྲ་ཡིན་ཙང་རྒན་གྱིས་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་ཟེར་ཡ་དེ་ཡར་ཁྲི་ལ་ཡར་ཕེབས་ནས་ད་ཆོས་ཚོགས་ཁག་ལ་མང་པོ་ཕེབས་ཀྱི་འདུག་སྟེ། དེ་ང་རང་གི་མཛད་པ་རླབས་ཆེ་ཤོས་ལ་དེ་གདན་ས་ཁག་ལ་སྔས་མ་བཞུགས་ནས་ད་དགེ་བཤེས་དམ་བཅའ་མ་བཞག་གོང་ནས་རེད། རྒན་གྱིས་ཕྱག་དཔེ་ཁྲིད་དེ་ཕལ་ཆེར་ཕར་ཕྱིན་འཛིན་གྲྭ་སྐབས་བཞི་པ་དེ་བ་ནས་ཁྲིད་ནས་སློབ་མའི་ཚོགས་ལ་མར་གསུངས་བསྡད་མཁན་འོ་དེ་འདྲ་རེད་ཟེར་ནས་འོ་དེ་འདྲ་ཞིག་ཞུ་གི་ཡོད། ལགས་སོ། དེ་ནས་རིན་པོ་ཆེ་གིས་ནམ་རྒྱུན་སློབ་མ་ཚོ་ལ་བཀའ་སློབ་གཙོ་བོ་ག་རེ་གནང་དགོས་མེད་དང་། ཉེ་ཆར་རིན་པོ་ཆེ་ཁྲི་འདོན་མཛད་པའི་སྐབས་སུ་ཡང་བཀའ་སློབ་དམིགས་བསལ་དེ་འདྲ་ཕེབས་ཡོད་ན། ད་རྒན་གྱིས་ནམ་རྒྱུན་རྒྱུན་དུ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར། ད་དེ་གཉིས་འདི་གཙོ་བོ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་ནང་བཞིན་བྱང་ཆུབ་ཀྱི་སེམས་དེ་རྩལ་འདོན་བྱས་ནས་ག་དུས་ཡིན་ན་གསུངས་བསྡད་ཀྱི་རེད། ད་དེ་ཆོས་ཕུང་84000་གི་སྙིང་པོ་ཡང་ད་ག་རང་དེ་ཡིན་ཙང་དེ་ཐོག་ལ་ཡང་ག་དུས་ཡིན་གསུང་གི་རེད། ཁ་སང་ཁྲི་འདོན་མཛད་སྒོ་སྐབས་ལ་ཡང་བཀའ་སློབ་སྙིང་བསྡུས་དེ། ད་ང་རང་ཚོ་དེ་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་རྗེས་འཇུག་ཅིག་ཡིན་པའི་ཆ་ནས་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པ་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཡ་གི། ནང་པ་གི་ཁས་འཆེ་བ་ཅིག་ཡིན་ན་སྡིག་སྤོང་དགེ་སྒྲུབ་བྱས་ནས་རང་གི་སེམས་རྒྱུད་འདུལ་ཡག་གི་གཙོ་བོ་རེད། ད་ག་ནང་བཞིན་རི་བོ་དགེ་ལྡན་པ་ཅིག་ཡིན་ན་ཅིག་ནི་རྗེ་རིན་པོ་ཆེ་གི་རྣམ་ཐར་དང་རྗེས་སུ་མཐུན་པ་བསླབ་དགོས་པ་ཡིན་ཙང་གདན་ས་ཆེན་པོའི་དེ་རི་བོ་དགེ་ལུགས་པ་ཅིག་ཡིན་ན་ཨ་ནི་རྗེ་རིན་པོ་ཆེའི་རྣམ་ཐར་ལ་རྗེས་སུ་འཇུག་ནས་དང་པོ་རྒྱ་ཆོས་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པ། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་། ཀུན་ཀྱང་སྟོན་པ་དགྱེས་པའི་ཆེད་དུ་བསྔོ་གསུངས་ནས་དེ་ལུང་འདྲེན་རེ་བསྒྲགས་གནང་ནས། འོ་དེ་ནས་ཅིག་གཞུང་ཆེན་བཀའ་པོད་ལྔ་ཐེག་པ་ཆེན་པོ་སྔགས་དང་བཅས་པ་ལ་གསན་བསམ་སློབ་གཉེར་ཡག་པོ་གནང་དགོས་ཀྱི་རེད། འོ་དེ་འདྲ་བྱས་ན་ལྷག་པར་དུ་ང་ཚོ་ཨ་ནི་དུས་རབས་21་པའི་ཅིག་ཡིན་པའི་ཆ་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་ཐུགས་ཀྱི་དགོངས་པ་ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་སྒྲུབ་ཡ་དེ་ཧ་ཅང་གལ་ཆེན་པོ་རེད་གསུངས་ནས་དེ་ཚོ་ཨ་ནི་འགྲོ་བ་མི་ཡིན་པའི་ཆ་ནས་བཟང་སྤྱོད་གོང་འཕེལ་དང་ཆོས་པ་ཡིན་པའི་ཆ་ནས་ཆོས་ལུགས་འཆམ་མཐུན། དེ་ཟེར་དུས་ཁོང་གིས་ད་ང་རང་ཚོ་བོད་ཀྱི་ཆོས་བརྒྱུད་ནང་ཕན་ཚུན་ལ་ཨ་ནི་དམ་ཚིག་གཙང་མ་དང་ཨ་ནི་དག་སྣང་སྦྱང་དགོས་ཡ་སྐོར་དེ་འདྲ་དམིགས་བསལ་གསུངས་སོང་། ཨ་ནི་ཀྱི་དམ་བཅའ་བཞི་པ་དེ་ཨ་ནི་འོ་རྒྱ་གར་གྱི་གནའ་བོའི་རིག་གཞུང་གོང་འཕེལ་ཟེར་དེ་ཚོ་མདོ་སྡེ་ནས་མར་གསུངས་སོང་། འོ་ད་དེ་འདྲ་གཅིག་བྱས། འོ་ད་དེ་ནས་ཁ་སང་གསུང་ཆོས་ཀྱི་ཐོག་རེད། དེ་ནང་ལ་ཡ་ཨ་ནི་ཁོང་གིས་བྱང་ཆུབ་ཀྱི་སེམས་སྐོར་ད་ག་རང་ཨ་ནི་ལོ་ཆུང་བ་ཚོ་ཨ་ནི་ཕྱག་དཔེ་ཡག་པོ་གཟིགས་ནས་བྱང་ཆུབ་ཀྱི་སེམས་སྐོར་འགྲེལ་བཤད་བསྐྱོན་ནས་དེ་བྱང་ཆུབ་སེམས་ཉམས་ལེན་བྱེད་དགོས་རེད་ཟེར་ད་དེ་འདྲ་གསུངས་སོང་། ལགས་སོ། དེ་ནས་ང་ཚོ་ད་རིང་དྲི་བ་འདི་ནས་མཚམས་བཞག་ཡིན། ཨ་ནི་དགེ་བཤེས་ལགས་ཀྱིས་ད་ལྟ་རིན་པོ་ཆེ་གི་སྐུ་ཚེ་ལོ་རྒྱུས་དང་འབྲེལ་བའི་ཐོག་ལ་ཡང་ཁ་སྣོན་འདྲ་བོ་དེ་འདྲས་གསུང་ཡ་ཡོད་ན་ཅིག་གསུང་རོགས་བྱེད་ད། ལགས་སོ། ད་དམིགས་བསལ་ང་ད་ལྟ་ཧོབ་དེ་ག་ཁ་སྣོན་ཞེ་དྲག་ཅིག་དྲན་གྱི་མི་འདུག་དེ། དེ་ག་རེ་ཟེར་དགོས་རེད། ང་ཚོ་རྒན་ལ་ཡ་གཅིག་ག་རེ་ཟེར་དགོས་རེད། སྔགས་ཕྱོགས་ནས་ད་ག་རེ་ཟེར་དགོས་རེད། ད་དབང་ལུང་མན་ངག་ག་འདྲས་གསན་པ་ཡིན་ན་ཡོངས་སུ་རྫོགས་པ་དེ་བསྙེན་པ་བཏང་། ཨ་ནི་རྒྱུད་སྟོད་གྲྭ་ཚང་ནང་ཕེབས་ནས་ལོ་ལ་བསྙེན་ཆེན་བཞུགས། བསྙེན་ཆེན་བཞུགས་ཚར་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་རྒྱུད་པ་གྲྭ་ཚང་ནང་ལ་ཕེབས་མཁན་གྱི་དགེ་བཤེས་ཚོ་ལ་སྔགས་ཁྲིད་ཤོག་གསུངས་ནས་བཀའ་ཕེབས། ཨ་ནི་སྔགས་ཀྱི་དཔེ་ཁྲིད་གནང་། འོ་དེ་འདྲས་བྱས་ནས་བཞུགས་གནང་ཡོད་རེད། དེ་ནས་ང་ལ་དམིགས་བསལ་ཞུ་ཡ་གཅིག་དེ་ནས་ང་ཚོ་བཀྲ་ཤིས་ལྷུན་པོ་ལ་ལམ་རིམ་གསུང་ཆོས་ཀྱི་སྐབས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་གདམས་ཐིག་ལེ་16་གི་དབང་དེ་གསན་ནས། དེ་ནི་ང་རང་གི་འཇིགས་ཚོད་རེད། ཨ་ནི་རྒན་རིན་པོ་ཆེ་ལ་དེ་དུས་གཟིགས་སྣང་རེ་མི་འདྲ་བ་དེ་འདྲ་བྱུང་ཡོད་ས་རེད། ཨ་ནི་ཚུར་དེ་མ་ཕེབས་མ་ཐག་ནས་དེ་བཀའ་གདམས་ཐིག་ལེ་16་གི་བསྙེན་ཆེན་བཏང་ནས། དེ་ནས་ཁ་སྐོང་སྦྱིན་སྲེག་གནང་པའི་སྐབས་སུ་རྟགས་མཚན་མ་འདྲ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་དེ་ལ་ཡ་རྒན་གྱིས་སྦྱིན་སྲེག་ནང་ལ་ད་ངས་འདི་ནང་ནས་ཞུས་བཞག་ན་འགྲིག་གི་འདུག་རྒན་རིན་པོ་ཆེ་གིས་ཡང་གསན་ན་ཐུགས་མཉེས་པོ་མི་ཤེས། ད་རྒན་དེ་འདྲ་བཀའ་ཆོས་ཕེབས་དགོས་མི་ཤེས་མ་གཏོགས། ཨ་ནི་སྦྱིན་སྲེག་རྒྱག་པའི་སྐབས་སུ་དང་དེ་འདྲ་ལས་ཅིག་འཇའ་ཤར་སྟངས་དང་། དེ་ནས་ཅིག་སྦྱིན་སྲེག་གི་དུ་བ་འགྲོ་སྟངས་དང་། དེ་ནས་ཕུལ་ཡག་གི་སྦྱིན་སྲེག་གི་མར་ཁུ་དེ་ཚོ་དེ་ནས་ཅིག་ད་དེ་ཡ་མཚན་པོ་འདྲ་ཞེ་པོ་བྱུང་ཟེར་ནས་དེ་ཡོངས་གྲགས་འདྲ་གསུངས་བསྡད་ཀྱི་འདུག་ཨ་ནི་རྒན་རིན་པོ་ཆེ་ལ་ད་དེ་འདྲ་ཞུ་ས་ཡོད་མ་རེད། ཞལ་བཞེས་གནང་གི་མ་རེད། ད་གཞན་དག་དེ་འདྲས་ཀྱི་ཞུ་ཡ་ཡོད་སྲིད། དེ་ནི་དམིགས་བསལ་ང་གནོད་པའི་ཅིག་ཞུ་ཡ་མི་འདུག་ལགས་སོ། ལགས་སོ། དེ་ནས་ད་ལྟ་དཔེ་ཁྲིད་རྒན་དང་དགེ་བཤེས་ལྷ་རམས་པ་ད་ལྟ་རྒན་ངག་དབང་སྐལ་བཟང་ལགས་དུས་ཚོད་བཏོན་ནས་ང་ཚོའི་བཅར་འདྲིའི་ལེ་ཚན་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་ང་ཚོའི་བཅར་འདྲིའི་ལེ་ཚན་དེ་ག་མཚམས་བཞག་ཡིན། དགེ་བཤེས་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ།